བཀྲ་ཤིས་བདེ་ལེགས། Welcome to our channel. རྣམ་པ་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངེད་ཀྱི་ད་རེས་ཀྱི་ཨ་ནི་བརྗོད་གཞི་འདི་ཁ་སང་ངེད་ཀྱི་རྣམ་པ་ཚོ་ལ་ཡང་ག་རེ་བསམ་སོང་ལབ་ན། ད་ངས་ད་རེས་ང་ཚོ་ཁང་པ་ཉོ་ཡ་སྐོར་ལ་ཡང་འདུག་ཅེས་འདི་སྐད་ཆ་བཤད་དགོས་བསམ་སོང་། ད་ངས་ཁང་པ་ཉོ་ཡ་ལབ་ཡ་འདི་ད་ང་དམིགས་བསལ་གྱི་ཁང་པ་ཚོང་གཉེར་གྱི་ལས་ཁུངས་འདྲ་བོ་དང་འདི་ག་ལ་དམིགས་བསལ་ཁས་ལེན་ཡ་མེད་ར། ཡིན་ནའི་ཁང་པ་ལབ་ཡ་འདི་ཉོས་པའི་ཉོས་ལབ་ད་མི་མང་པོ་ཅིག་ལ་ཡ་ཁང་པ་ཉོ་ཡ་དམིགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། ཕྱི་རྒྱལ་ལ་ཡ་ལོས་ག་རེ་བྱས་ནས་སླེབས་ཡོད་ལབ་ན། ཁང་པ་ལབ་ཡ་དེ་མི་ལ་ཡ་ཨ་ནི་མིའི་མི་ཚེ་ནང་གལ་ཆེ་ཤོས་ཟས་གོས་རྣམ་གསུམ་ལབ་དགོས་ར། ད་ཟ་ཡ་ཨ་ནི་གོན་ཡ་ཨ་ནི་སྡོད་གནས་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ར། དམིགས་བསལ་ད་ང་ཚོ་བོད་པ་འདྲ་བོ་བྱས་ན་སྙིང་རྗེ། ཆུང་ཆུང་ནས་ཨ་ནི་རྒྱ་གར་ལ་སྐྱབས་བཅོལ་སླེབས། སྐྱབས་བཅོལ་བསྡད་དུས་ནས་ཞིག་ཡང་མིན་ན་གཞུང་གི་ལས་ཤག་ཡང་མིན་ན་གཞུང་གི་གཞིས་ཆགས་འདི་འདྲ་ཁང་གླིང་ཁག་འདི་ལ་བསྡད་བྱས། ཨ་ནི་དམིགས་བསལ་བོད་ནས་སླེབས་རྒྱུ་དང་དང་པོ་ཉིད་སྣེ་ལེན་ཁང་ལ་འདི་ནས་སློབ་གྲྭ་ལ་ཡང་བསྡད་བྱས་ནས་སོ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 ་རང་བདག་གི་ཅིག་ཁང་པ་འདྲ་བོ་ཅིག་ཡོད་མ་རེད། ཨ་ནི་འདི་ཡིན་དུས་ག་ནས་ང་དང་ང་འདྲ་བའི་མི་མང་པོ་ཅིག་སེམས་ནང་ལོགས་ལ་ཡ་ད་ཅིག་ཁང་པ་ཞིག་ཉོ་མ་ཐུབ་པ་ཡིན་ན་ད་འགྲིག་མ་སོང་བསམ་བྱས་མང་པོ་ཅིག་གི་རིག་པ་གྲུང་པོ་རེད་མ་རེད། བྱས་ཙང་ཁྱེད་རང་ཚོ་ཡུ་རོབ་ལ་ཡ་སླེབས་དུས་ག་ནས་ད་ཁང་པ་མང་པོ་ཅིག་ཁང་པ་ཉོ་གི་ཡོད་རེད། ཡིན་ནའི་ད་མང་པོ་ཅིག་ཁང་པ་ཉོ་དུས་ག་ནས་ཁ་ཤས་སྙིང་རྗེ། སོ་སོ་དང་པོ་དུད་འགྲོ་ལ་ར་སོ་སོའི་དབྱིངས་དང་སོ་སོའི་དོ་སྣང་གི་ཆེད་དུ་ཨ་ནི་ཁ་ཤས་ཁང་པ་རྫིག་པོ་ཞིག་ཉོས་ནས་ས་འབུམ་ལྔ་དྲུག་སྤྲད་མཁན་དེ་ཡོད་མཁན་ག་རེ་ད་ཡོད་མཁན་ལ་དེ་འདྲ་མ་རེད། འབུམ་ལྔ་དྲུག་དེ་འདྲ་སྤྲད། ཨ་ནི་ཨོ་སུ་ཉོ་མཁན་དེ་འདྲ་གི་འབུམ་གསུམ་འདྲ་བོ། དེ་ལས་ཉུང་དུ་ཚོ་གི་འབུམ་གཉིས། དེ་ལས་སྐྱོ་དུ་ཚོ་གི་འབུམ་གཅིག་དེ་ལས་སྐྱོ་འབུམ་གཅིག་དེ་ཕྱེད་ཀ་ད་ང་ཚོ་འདྲ་བོ་བྱས་ན་ཁང་པ་དེ་ད་ཅིག་ཉམ་ཆུང་རེད་བ། ག་རེ་བྱས་ན་ད་སྤྱིར་བཏང་གི་ཕྱི་རྒྱལ་ལ་ཡ་མོ་ཊ་ཉོས་པ་ཡིན་ནའི་རེད། ད་ང་འདུག་བྱས་བལྟས་བསྡད་དུས་ག་ནས་ཕལ་ཆེར་ཡུ་རོབ་ནང་ལོགས་ནས་ད་ཧྥ་རན་སི་ཡིན་དུས་བ་ལ་ཡ་ཁང་པ་ཉོ་བ་དང་ཟ་ཁང་གཟིམ་ཡ་དེ་ཚོ་ལ་ཏོག་ཙམ་ལས་སླ་པོ་ཡོད་དུས་མང་ཆེ་གི་འདི་ག་ལ་ཡ་ཨ་ནི་སོ་སོ་དཀའ་ལས་རྒྱུ་ཡོང་དངུལ་དེ་ཚོ་ཚང་མ་འདི་ག་ལ་ཡ་བཏང་བྱས། ད་ཅིག་ཧོབ་ཏེ་ག་ལ་ཡ་ཅིག་ད་ཚོང་དཔོན་ནོར་བཟང་འདྲ་བོ་དེ་གལ་ཆེ་བ་མ་རེད། འདི་ལ་ཡིན་ནའི་ད་ཅིག་གང་ཐུབ་ཐུབ་ཞོར་ལ་བསམ་བྱས་མི་ཁ་ཤས་ཀྱིས་ད་ཟ་ཁང་གཟིམ་མཁན་གྱིས་ཟ་ཁང་གཟིམ། ཁང་པ་ཉོ་ཡ་ཁང་པ་ཉོ་དགོས་རེད་བ། ད་སུད་སི་ད་དུ་བ་ལ་ཡ་ཆ་བ་ཡིན་ན་ཡང་གཅིག་ལས་གཅིག་མོ་ཊ་རྫིག་གི་བཏང་གི་འདུག་བ། ག་རེ་བྱས་ན་ད་ཁོ་ཚོའི་གཡས་གཡོན་དུ་བ་ལ་དཔེ་ད་ཁོ་ཚོའི་ལབ་གི་འདུག་ཁང་པ་ཏན་ཏན་ཉོ་ཐུབ་ཡ་ཡོད་མ་རེད། ང་ཚོས་ད་ངོ་ཤེས་ཡོད། གལ་སྲིད་འཛམ་བུ་གླིང་དུ་དམག་ཆེན་པོ་འདྲ་བོ་དེ་ཤོར་འདྲ་མ་འདྲ་འདི་ཆ་ག་ཅིག་ད་སུད་སི་འདྲ་བོ་ཁང་པ་དཀའ་ལས་ཁག་པོ་རེད། འཛམ་བུ་གླིང་དམག་འཛིང་དེ་ནས་ཁོ་ཚོ་འོག་ལ་ཡ་ནི་དཔེ་དེ་མ་ཅང་ཙེ་ཏག་ས་ཙེ་དཔེ་དེ་སོབ་སོབ་བྱས་བསྡད་ཡ་ཡོད་རེད། ད་འདོད་ར་ཤེས་འདུག་ག་རེ་བྱས་ན་འདྲ་ཁོ་ཚོ་ཕོ་བ་སུད་སི་ཁང་པ་དེ་ཚོ་དཔེ་ད་ཁང་པ་ཅིག་ས་འོག་ལ་ཡ་ཞིབ་འཇོག་ལ་ད་ནི་ཧོབ་ད་ག་གློ་བུར་ཧོབ་ད་དུ་གནས་ཚུལ་ཤུགས་ཆེན་པོ་དེ་འདྲ་ལ་དཔེ་དེ་རྒྱལ་ཁབ་མི་གང་ཚ་ལོ་གཅིག་བླུག་ཐུབ་སའི་ས་ཆ་འདྲ་བོ་ཤོར་ཟེར། ད་ང་དེ་ང་ཚོ་ངོ་ཤེས་སྐྱོ་ཅིག་དེ་འདྲ་ཤེས། ད་གནས་ཚུལ་དངོས་གནས་གམ་ཚ་འོ་ཆ་ཚ་སུད་སི་ལ་ཁང་པ་ཉོས་པ་ཡིན་ད། ཧང་སང་ཡང་དཀའ་ལས་ཁག་པོ་ལ་མང་ཆེ་མོ་ཊ་རྫིག་པོ་ཞིག་ཡོང་དེ་ཉོ་གི་འདུག་དཀོན་མཆོག་མོ་ཊའི་ནང་འདུག་སུ་ར་འདུག་སུ་ཡ་འཛུལ་ད་ཕ་གང་དེ་སླེབས་མེད་ཧ་མ་གོ་དེ་མོ་ཊ་གཅིག་ལས་གཅིག་རྫིག་གི་འདུག་ར། དངོས་གནས་ཧང་སང་ཡང་རྫིག་པོ་འདི་ཉོ་གི་འདུག་ད་སུད་སི་ཐོག་ནས་མོ་ཊ་ཉོ་ཡག་ཐར་ཚོ་ཤུགས་ཆེན་པོ། ད་སྦེལ་ཇམ་དེ་ལ་ཡ་ད་ཁང་པ་ཉོ་ཡག་ལ་སོགས་པ་ཡང་སྦེལ་མོ་ཊ་ཉོ་ཡག་ལ་སོགས་པ་བྱས། ད་ལུང་པ་དེ་ག་རེ་བྱས་ན་འདུག་ག་ལས་ལུང་པ་དེ་བུ་ལོན་གཡར་བདེ་བོ་ཞེ་པོ་ཞིག་འདུག་ཨ། འོང་དེ་བྱས་ཅིག་མི་སེར་ཡིན་ནའི་ཆགས་བདེ་བོ་བྱས། ད་སྦེལ་ཇམ་ལ་ཡ་ཅིག་བུ་ལོན་གཡར་དགོས་བྱུང་། སྦེལ་ཇམ་ལུང་པ་དེ་ཡང་ཏོག་ཙམ་ཅིག་ཡང་དངུལ་ཁང་དེ་ཚོ་ལག་པ་བཤང་ཡོད་ས་རེད། ད་ཧྥ་རན་སི་ལ་ཡ་ད་ག་རེ་ལབ་ན་ཡང་དེ་རེད། ག་རེ་ཅིག་མི་ལ་ཡ་ཡོད་སྐྱོ་དེ་བེད་སྤྱོད་བཏང་བཅུག་བྱས་ཨ་ནི་ཁོ་ཚོས་ཡང་དེ་ཟིན་ཐོ་འཁྱེར་བཅུག་ཡ་བཅུག་ཨ། ད་བུ་ལོན་འདྲ་བོ་བྱས་ན་ཡང་ན་མེད་ན་ལོ་ད་དངུལ་སོ་སོ་མ་རྩ་ཡག་པོ་ཡོད་ན་ལོ་10། མ་རྩ་ཞེ་དྲག་མེད་པ་ནི་ལོ་20། ལོ་25། ལོ་གང་ཆུང་ཡོད་པ་ཡིན་ནའི་ད་དེ་ཚོ་ལ་ཡ་ཅིག་དམིགས་བསལ་གྱི་ཅིག་བུ་ལོན་ལེན་ཡ་དེ་སྟབས་བདེ་འདུག་ཨ། དམིགས་བསལ་ལོ་དེ་ཞེ་པོ་ཅིག་ད་ནི་འཕྲོད་བསྟེན་དང་ཅིག་བྱས། ལོ་ཆུང་ཆུང་དེ་ཚོ་ཁྱེད་རང་ཚོའི་འདྲ་བོ་ཅིག་ཡིན་ན་འཐོམ་བྱས་མ་བསྡད་པ་བྱས། ཨ་ནི་དམིགས་བསལ་གྱི་ད་ལོ་17 18། ད་ཕྱི་རྒྱལ་དུ་བ་ཡིན་ན་དངོས་གནས་དྲང་གནས་འདྲ་བོ་བྱས་ན་ད་ང་ཚོ་བོད་པའི་སྤུ་གུ་དེ་ཚོ་ཡིན་ན་དོན་དུ་ལོ་24 25 30 ཡིན་ན་ཨ་མ་སྐུ་མཁྱེན་ང་ཐ་མག་ཉོ་ཡ་དངུལ་ཞིག་སྟེར་དང་། ཨ་མ་ང་གུང་སེང་འགྲོ་ཡ་ཡིན། ཨ་མ་ང་སྦེལ་ཇམ་ཡ་ཕུཊ་བོལ་རྩེ་ག་འགྲོ་ཡ་ཡིན། ཁྱེད་ཚོ་ཡུ་རོ་1500སྤྲད་དང་། སྐུ་མཁྱེན་རོགས་པ་ཚོ་འདུག་ལོ་ངོ་ཚ་བོ་ཆགས་ས་རེད། ད་བྱེད་ཅིག་ཡོད་ཨ། ད་ང་ཚོའི་བོད་པའི་སྤུ་གུ་དང་དུ་ད་རྐུབ་ལ་ཡ་ཆ་ལྡན་མ་གོན་ཟེར་བ་ཡ། ད་ཡིན་ནའི་ཕྱི་རྒྱལ་དེ་ཚོ་ཡི་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་ཚོ་ད་སློབ་གྲྭར་འདུག་བྱས་རིམ་པ་རིག་པ་སྒྲིབ་དུས་ག་ནས་སྤུ་གུ་ལོ་14 15སླེབས་དུས་ནས་ལམ་སང་ཅིག་ཁོ་ཚོ་ལ་ཡ་ད་ཅིག་ག་ལབ་དགོས་རེད། ལུང་པའི་ཆགས་སྟངས་རོགས་དང་འགྲོ་སྟངས་རོགས་བྱས་ནས་ད་ཡང་ཁོ་ཚོའི་ཚ་ནས་ཡག་གི་ཆགས་དེ་ལེན་ཡ་རེད། སྡུག་གི་ཆགས་དེ་ད་སྡུག་གི་ཆགས་དེ་ག་རེ་འདུག་ལབ་ན་སྤུ་གུ་ལོ་ད་ཨོ་སྐྱིད་པོ་འདུག་ལོ་10 11 12 7 8 ད་ཁོ་ཚོ་སྐྱིད་པོ་དཔེ་ད་མ་མོ་ཇེ་བེ་ས་མ་མོ་ཇེ་བེ་ཧྥེ་ས་ཇེ་བི་ཛོན་ཨང་བི་ལོ་རོགས་ད་ཅིག་ཡོད་ར། ཁོ་ཚོ་དཔེ་ཕ་མ་ལ་ཡ་ད་ཅིག་ཀུ་ཅོ་གླ་ཡོད་ག་ཚད་བཤད་ཐུབ་ཡག་གི་དུས་ཚོད་དེ་རེད་འདུག་ག་དེའི་རྗེས་ལ་ཡ་ལོ་11 12སླེབས་འདུག་ཨ་ནི་སློབ་གྲྭ་ནས་ཁོ་ཚོ་གིས་སློབ་སྦྱོང་ག་འདྲ་བྱེད་རྒྱུ་གི་ད་ཅིག་ལག་ཤེས་འདྲ་བོ་དང་ཅིག་ཁོ་ཚོ་སློབ་སྦྱོང་གི་འཇོན་ཐང་དང་སྤུ་གུ་སྤྱང་ལོས་དང་དེ་འདྲ་གི་གྲུབ་འབྲས་དེ་ག་ལེ་ག་ལེ་ཐོན་སླེབས་འདུག་ག་ནས་ཨ་ནི་རང་བཞིན་གྱིས་ཕྱི་རྒྱལ་དེ་ཚོ་ད་ཁྱོད་རང་གཟབ་གཟབ་བྱེད་དགོས་རེད། ད་ཁྱོད་རང་སློབ་གྲྭ་ནས་གྲུབ་འབྲས་དང་སྤུ་གུ་དེ་ཚོ་སློབ་སྦྱོང་སྐྱོ་དེ་ཚོ་ལོ་14 15དུ་བ་ནས་ཁོ་ཚོ་མགོ་ཚོས་རུག་འདུག་ཚོད་འདུག་ག་ནས་ཨ་ནི་སློབ་སྦྱོང་ཡག་པོ་ཞེ་དྲག་མི་འདུག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཟུར་ལ་ཡ་ལག་ཤེས་དེ་འདྲ་བཏང་བཞག་ཡ་ཆོག་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ཟླ་བ་གཅིག་ལ་ཡ། ཉིན་མོ་གསུམ་ཙམ་ལས་ཀ་བྱས། ཉིན་མོ་གཉིས་ཙམ་སློབ་གྲྭར་འགྲོ། ཡང་མཚམས་མཚམས་ཉིན་མོ་བཞི་ཙམ་ལས་ཀ་འགྲོ། ཉིན་མོ་གཉིས་ཙམ་ལས་ག་ལེ་ག་ལེ་གང་ལྟར་མ་ལྟར་སྤུ་གུ་དེ་སློབ་གྲྭ་ཁུངས་མ་འཁྱོལ་བ་ཡིན་པ་ཡིན་ནའི་རྗེས་ལ་ཡང་ཡིན་གཅིག་མིན་གཅིག་ཡང་ལྟོ་གོས་འཁྱོལ་ཡ་ཆེད་དུ་ཡང་ཅིག་རག་ཐུབ་ཡག་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཨ། ཡང་གཉིས་པ་དེ་ལ་ཡང་ཁ་ཤས་ད་མི་ཚང་ཉར་མཁན་ནི་སྐད་ཆ་ལོགས་ཀ་རེད་བ། འདི་རུ་བྱས་ཨ་ནི་འདི་བྱས་འདི་བྱས་ག་ལེ་ག་ལེ་བྱེད་དུས་ན་ཕ་མ་ཁོ་རང་ཚོ་དེ་ཚོ་བསམ་སྟངས་དེ་ནི་ཨོ་ད་ང་ཁོ་ཚོས་ད་ཕྱི་རྒྱལ་ལ་ཡ་ཡོད་ཀྱོག་ཡོད་ད་ཧྥ་རན་སི་དེ་ཚོ་ལ་ད་ཨ་ནི་སྤུ་གུ་ཆུང་ཆུང་གི་དུས་ག་ནས་རྙོག་དྲ་ཞེ་དྲག་ཡོད་མ། སྤུ་གུ་ཆེ་རུ་འགྲོ་དུས་རྙོག་དྲ་ཚར། ཨ་ནི་ག་ལེ་ག་ལེ་ཕེབས་རོགས་བྱེད་ཡིན་ལ་འདང་འདང་འདང་ལ་འདུག་ཨ་ནི་ག་ལེ་ག་ལེ་སྤུ་གུ་དེ་ཚོ་སོ་སོ་ཕ་མའི་མཉམ་དུ་སྐྱིད་པོ་བྱས་བསྡད་ཚར། སོ་སོའི་རུམ་འདི་ནང་ལོགས་ལ་ཡ་པར་ར་འདྲ་བོ་དང་འདི་དྲན་གསོ་འདྲ་བོ་བཞག་ག་ལེ་ག་ལེ་སོ་སོ་ད་ཐོན་འགྲོ་ཡ་རེད། རྡོག་རྡོག་བཤད་ན་ཕོ་ལོ་18་ཟིན་ན་ཕ་མའི་སྤུ་གུ་ལ་ཞེ་པོ་ཞེ་པོ་རེ་བ་མེད་ཀྱོག་འདྲ་བོ་བྱས། ཨོ་ཨ་ནི་དམིགས་བསལ་ཆོབ་ཚ་པོ་ཅིག་ག་རེ་འདུག་ལབ་ན། སྤུ་གུ་གི་ཨ་ནི་སྤོ་ལགས་རྨོ་ལགས་བརྩི་ཡ་ལ་དེ་ད་ཕལ་ཆེར་ཡུ་རོབ་ནང་ཧ་ཅང་གི་སྐྱོ་པོ་རེད། ད་མི་ཚང་རེ་ཟུང་འདྲ་ཅིག་རེད། ཞེ་པོ་ཞེ་པོ་བརྩི་གི་མི་འདུག་ར། ད་ང་ཚོ་འདྲ་བོ་ཅིག་ལ་ཡ་ཕ་མས་ཀྱི་སྤུ་གུ་ག་ཚད་དཀོན་མཆོག་ཆང་ཁུ་སྤུ་དཀར་པོ་ཆགས་ནའི་རེད། དཀོན་མཆོག་ཕ་མའི་མཉམ་དུ་ཡོད་ཡོད་རེད། དོན་དུ་ཕ་མ་དགའ་སྣང་ཞིག་ར། ཨ་ཙི་བུ་ཁྱོད་རང་བསྡད་ཤོག་འདི་ང་ཡིན་ནའི་ར། ཡང་སུ་དང་སུ་ཡིན་ནའི་སྙིང་རྗེ། ང་ཚོ་སྤུ་གུ་རང་ཆེད་དུ་ཅིག་འབད་བརྩོན་འདྲ་བོ་བྱེད་དང་སྤུ་གུ་ཁྱོད་རང་བསྡད་དང་ལབ། ད་འདི་ང་ཚོ་ཡུ་རོབ་རྩ་ནས་མི་རྩ་ནས་སྦྱང་མ་དགོས་ཡ་དེ་ག་རེ་འདུག་ལབ་ན། སོ་སོའི་སྤུ་གུ་གནས་སྟངས་ག་འདྲ་ཡོད་པ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་བདག་པོ་རྒྱབ། དེ་ལ་རྒྱབ་སྐྱོར་བྱེད་ཅིག་ཨ་ནི་དུ་བ་ལ་ཡ་ཨིན་ཇི་དེ་ཚོ་འདྲ་བོ་ཞིག་པས་ནི་ད་དཔེ་ད་བཟའ་ཚང་ཁ་ཁ་བྱས། ཨ་ནི་སྤུ་གུ་རྗེས་ལ་ཡ་བདག་པོ་མ་རྒྱབ། ཨ་ནི་ཕ་མས་བདག་པོ་རྒྱབ་མ་གཏོགས་ཚོགས་པ་དེ་འདི་ག་བདག་པོ་རྒྱབ། སྤུ་གུ་དང་ཕ་མའི་བར་དུ་འབྲེལ་ལམ་དཔེ་སྐྱོ་པོ་རེད་དོ། ད་འོང་དེ་བྱེད་དུས་ག་ནས་ཨ་ནི་ཡིན་ནའི་ཨིན་ཇིའི་སྤུ་གུ་དེ་ཚོ་ལ་ཡ་ག་རེ་ཡོད་ལབ་ན་ཁོ་ཚོ་མར་གཉེན་ནས་ཐོན་བྱས་ཨ་ནི་ལོ་21 22་དུ་བ་ལ་ཁོ་ཚོས་ཁང་པ་ཉོས་ཚར་འདུག་ད་ང་ཚོའི་བོད་སྤུ་གུ་དེ་ན་ཨ་མ་ང་གི་ཅིག་ཅིག་སྤྲད་ཅིག་དེ་དང་ལས་དེ་འདྲའི་གི་ཡང་ཅིག་འཐུས་ཤོར་འགྲོ་གི་འདུག་ལབ་ནས་དེ་འདྲའི་གི་ང་ཚོ་འཐོམ་བསྡད་ཡ་ཅོ་ར། འོ་དེ་མ་འཐོམ་པ་བྱས་ཨ་ནི་ཁྱེད་རང་ཚོ་ལོ་གམ་ཤུགས་ནས་ལས་ཀ་བྱེད་དྲག་པ་དང་ལས་ཀ་ཏོག་ཙམ་རག་ཚར་དང་ལམ་སང་སོ་སོས་སྤྱང་པོ་འཁྲབ་བྱས་གཉེན་ནས་རྦད་དེ་ཆུང་ཆུང་ནས་སོ་སོ་རང་མིང་སྒང་ལ་སྒོར་མོ་50་མེད་ནས་ཡུ་རོ་10་ཡིན་ནས་ད་ཡུ་རོ་10་དེ་དཀའ་ལས་ཁག་པོ་རེད། ཡུ་རོ་100་100་འདི་འདྲ་ཤ་ཤ་ལ་ཏོག་ཙམ་ཅིག་བསགས་དུས་ང་ནི་འདི་གི་མ་རྩ་དེ་ཁྱེར་བྱས་འདི་ཕར་ཡུ་རོ་སྟོང་ཕྲག་ད་བདུན་བརྒྱད་བྱེད་དུས་ང་ནི་འདི་ཁྱེར་ན་ང་ལོ་ཆུང་ཆུང་འདི་འདྲ་ཅིག་ནས་ལས་ཀ་འགོ་བཙུགས་ཡིན། ད་ང་ཁང་པ་ཞིག་ཉོ་ཡ་མི་ཡོད་ཡོད། དང་པོ་ཉིད་ང་ཁང་པ་ཆེན་པོ་ཞིག་མིན་ན་ལབ་ད་དངུལ་ཁང་ནས་ཁྱེད་རང་ཚོ་ལ་ལམ་སང་དངུལ་ཡ་དོན་དུ་ལོ་ཆུང་ཆུང་ཡིན་དུས་ང་ནི་དམིགས་བསལ་སོ་སོ་ལོ་ཆུང་ཆུང་འདི་འདྲ་ཉིད་ལ་ད་ལོ་ཆུང་ཆུང་འདི་སྤུ་གུ་སོགས་རེད་དེ་སོ་སོ་ལོ་ཆུང་ཆུང་འདི་འདྲ་ཡིན་པ་ཡིན་ན་ལམ་སང་དངུལ་ཁང་ནས་དངུལ་གཡར་བྱས་ནི་ཁྱེད་རང་ཚོ་ཁང་པ་ཉོ་ཐུབ་ཡ་ད་ག་རེ་ཡིན་ནའི་ཡག་པོ་དཔེ་ཡོང་གི་འདུག་ལབ་ཡིན་ར། ད་དམིགས་བསལ་གྱི་ང་ཚོ་བོད་པ་དེ་ཚོ་མང་པོ་ཅིག་ད་ཁ་ཐོར་མི་མང་ཆགས་བསྡད་རེད། ད་ཁ་ཐོར་མེད། ད་ང་ཚོ་གི་ད་འདུག་བྱས་ན་ཧང་སང་ནས་ད་དཔེ་ད་ཡུ་རོ་སླེབས་དུས་ག་ན་ཧང་སང་བྱས་ད་གཞུང་གི་གོ་བ་ད་ནས་འགྲོ་རྒྱུ་ར་ཐབས་ཤེས་བཟོ་བ། ད་ལོ་ཆུང་ཆུང་དེ་ཚོ་འདྲ་བོ་བྱས་ན་ཁྱེད་རང་ཚོ་ཕར་ཚུར་ད་ལོ་ཆུང་ཆུང་ནས་རྒྱ་གར་ནས་སློབ་སྦྱོང་ཚར་མ་ཚར་སུས་ཧྥ་རན་སི་དུ་བ་སླེབས། དུ་བ་སླེབས་ཡུ་རོབ་དུ་བ་སླེབས་ཆེ་བོ་ར་ཁྱེད་རང་ཚོ་འདྲ་བོ་ནས་ཕར་ཚུར་འཆམ་པོ་བྱས་བྱས་རྗེས་མ་ཁྱེད་རང་ཚོ་འདྲ་བོ་བྱས་ན་ཅིག་ཕར་ཚུར་བོད་པ་ལོ་ཆུང་ཆུང་དེ་ཚོ་མཐུན་པོ་ཆགས་པ་ཡིན་པས་ན་དམིགས་བསལ་གྱི་ཅིག་ཕར་ཚུར་སྐད་བཤད་བྱས་ཕ་མ་ང་ཚོ་འཆམ་པོ་ཡོད། ང་རང་ཚོ་ཁང་པ་ཉོས་པ་ཡིན་ན་ས་ཆ་འདི་འདྲ་ལ་ཡང་ཉོ་ཡིན་པས་ལབ་བྱས་ཕ། ཁང་པ་འདི་ད་ཁ་ཤས་ད་འདི་ཨིན་ཇི་སྐད་ནང་འདི construction for the private building, you know. ཨ་ནི་ཁྱེད་རང་ཚོས་འདིའི་ནང་ལོགས་ལ་ཡ་དཔེ་དེ་ཕར་འཛུལ་ཞུགས་བྱས་བྱས་སོ་སོ་དངུལ་མ་རྩ་དེ་ཚོ་བཏང་བྱས་ཨ་ནི་ས་གནས་གཅིག་ལ་ཡ་བོད་པ་གཅིག་གི་ཁང་པ་ཟིན། བོད་པ་གཉིས་ཀྱི་ཁང་པ་ཟིན། བོད་པ་གསུམ་གྱི་ཁང་པ་ཟིན། ལོ་ཆུང་ཆུང་ཁྱེད་རང་ཚོ་ཁང་པ་འདི་འདྲ་ཉོ་ཐུབ་པ་ཡིན་ན་རང་བཞིན་གྱི་དེ་ལ་ཡ་ཀོ་ལོ་ནི་ལ་ནི་ད་ཅིག་དངོས་གནས་གཞིས་ཆགས་འདྲ་པོ་ཅིག་ཆགས་ཐུབ་ཡག་གི་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་འདྲ་ངེད་ཀྱི་དམིགས་བསལ་གྱི་གསལ་བོ་ཧ་གོ་མེད། ངས་འདི་འདྲ་ད་འདུག་ད་འདི་འདུག་ནས་འདི་དངོས་གནས་མང་པོ་འདུག་ད་སྤུན་ཀྱག་འདི་ད་ཡུ་རོབ་དུ་བ་སླེབས་བསྡད་ཀྱི་འདུག་ཡོད་ར། ཨོ་ཕ་གི་ལ་ཡ་ཁང་པ་ཞིག་རྒྱག་པ་འདུག་ཁང་པ་ཞིག་ཉོས་པ་ཡིན་ན་འབུམ་གཉིས་དེ་ཕྱེད་ཀ་རེད། སོ་སོ་གཉིས་ནས་འདི་ན་དངུལ་བླུགས་བཞག་ཆོག་སོ་སོ་ཁང་པ་བཟོ་ལྟ་ག་འདྲ་དགོས་ཡོད་ནས་ལབ། སོ་སོ་གྲོགས་པོ་ག་དུས་མ་ད་དམིགས་བསལ་དེང་སང་ལོ་ཆུང་ཆུང་ཁྱེད་རང་ཚོ་འདི་འདྲ་གནང་ཐུབ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་ར། ཨ་ནི་ཁྱེད་རང་ཚོ་ངོས་ནས་འདི་འདྲ་གནང་ལོ་ཆུང་ཆུང་ལོ་ཆུང་ཆུང་དེ་ཚོ་ལ་ད་ལོ་21་ཁྱེད་རང་ཚོ་ངོས་ནས་ཕར་ཚུར་དཔེ་གྲུང་པོ་བྱས་འཆམ་པོ་ཡོད་ར་བ། གཅིག་གཅིག་མི་གཅིག་གཅིག་ཕར་ཚུར་དཀའ་ངལ་འཕྲད་པ་ནས་འདི་འདྲ་བྱས་ན་ཨ་ནི་ང་ཚོ་རང་བཞིན་གྱི་ཅིག་བོད་པའི་གི་ཅིག་ཡང་རྗེས་མ་འདི་འདྲ་འགྲོ་ཅིག་ཡང་ཅིག་བདེ་སྐྱིད་གླིང་གཞིས་ཆགས་འགྲོ་མི་འདི་འདི་ཆགས་མ་སྲིད་ཡ་ཡོད་མ་རེད་ད། ད་ཡིན་ནའི་བསམ་བློ་གཏོང་ཚུལ་ད་ལྟ་ནས་བཏང་དགོས་རེད་མེད། ད་ལྟ་ནས་ང་ཚོ་འཐོམ་བྱས་བསྡད་པ་ཡིན་ན་ད་ཡིན་ནའི་ཨིན་ཇི་དེ་ཚོའི་རྩ་ནས་ལྟ་གི་ལྟ་གི་བྱེད་ད་ཡག་ཁ་ཤས་ལེན་ཐུབ་ཡ་རེད། ཁོ་ཚོའི་རྩ་ནས་ཡག་ག་ལེན་མ་ལེན་ལེན་མ་ཐུབ་ཡ་དེ་ཚོ་འོང་དེ་ཚོ་རེད། བྱས་ཙང་ཁང་པ་ཞིག་ཉོ་དགོས་ཡ་དཔེ་མི་སྲིད་གལ་ཆེ། གལ་སྲིད་ས་གནས་གཅིག་ལ་ཡ་ས་ཆ་ཡག་པོ་འདྲ་བོ་གཅིག་ལ་ཡ་ཨ་ནི་བོད་པ་གཅིག་གི་ཁང་པ་ཉོ། གཉིས་ཀྱི་ཁང་པ་ཉོ། གསུམ་གྱི་ཁང་པ་ཉོ། འདི་འདྲ་ལ་ཡ་འདི་བཏང་མ་རེད་ད། གཅིག་ལ་ཨ་ནི་གཅིག་གཅིག་ཕར་ཚུར་སོ་སོའི་ངོས་ནས་ཨ་འདི་འདྲ་བོ་ཅིག་འགྲོ་སོང་བཏང་ཐུབ་པ་ཡིན་ན་ནི་ཝེ་ནང་ལ་ཇ་འཐུང་ག་ཤོག་ད་ཝེ་ལ་གཅིག་ཕར་ཚུར་རོགས་པ་བྱས། ག་ལེ་ག་ལེ་བྱས་ནས་ང་ཚོ་བོད་པའི་ག་ཅིག་གི་དངོས་གནས་གཞིས་ཆགས་འདྲ་བོ་ཅིག་དང་ཅིག་ཆགས་ཐུབ་ཡ་ཉེ་དཔེ་ཁྱད་རྗེས་མ་མ་འོངས་པ་བོད་གཞུང་གི་ཅིག་སྟངས་འཛིན་འདྲ་བོ་ཆགས་ནས་ཡོང་བདེ་བོ། ཅིག་གསལ་བསྒྲགས་བཏང་ག་ལེ་ནས་བཏང་བདེ་བོ། ག་ལེ་ད་འདི་འདྲའི་རོ་ངས་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། ད་འདི་འདྲའི་100%་ངས་འདུག་བསམ་ད་རང་འདི་ཐུང་གི་འདུག་ད་ཡིན་ནའི་འདུག་སྟེ་འདུག་ང་རང་བསམ་ཚུལ་འདྲ་བོ་བཤད་དུས་ཁ་ནས་བཤད་པ་ནང་བཞིན་ད་ལས་སླ་བོ་ཡོད་མ་ར། ཡིན་ནའི་ད་ཁྱེད་རང་ཚོ་ལོ་ཆུང་ཆུང་དུ་ཙ་ད་བ་ཡོན་ཏན་ཡག་པོ་ཡིན་འདུག་ག་ལེ་ག་ནི་ག་ལེ་ཀླད་པ་གསར་བ་རེད། ཁྱེད་རང་ཚོ་ལ་ཡ་ང་ཚོ་ལས་སྤྱང་གྲུང་རྦད་དེ་དོད་པ་ཡོད་ར། འདི་འདྲའི་ག་ལ་བསམ་བློ་བཏང་ཐུབ་ན་ངས་ཡག་པོ་རེད་བསམ་གི་འདུག་རྣམ་པ་ཚོ། ད་འཐོམ་བྱས་མ་བཞུགས་ལོ་ཆུང་ཆུང་ཚོ། ད་ངས་འོ་འདི་ལ་ཡིན་ན་ཨིན་ཇི་གི་བྱེད་སྟངས་ཚང་མ་བྱས་ཡོད་མ་རེད། ཨིན་ཇི་རྩ་ནས་བྱེད་སྟངས་ཏོག་ཙམ་ཅིག་སྦྱང་ཐུབ་ན་དངོས་གནས་ཡག་པོ་རེད། ཚང་མ་ལེན་ཐུབ་ན་ཁྱོན་ནས་ཡག་པོ་མ་རེད། ད་ནི་རང་མགོ་ཐོན་གི་རེད། ཡིན་ནའི་སུ་སྡུག་རུས་འཁྱོག་པོ་བྱས་རེད། ཡིན་ནའི་ང་ཚོ་བོད་པ་ག་ཅིག་གི་ཕ་མ་དང་སྤུ་གུའི་འདུ་ཤེས་ཤོར་ར་འདི་ཧང་སང་ཡག་པོ་རེད། ད་འདི་ཨིན་ཇི་ལས་ཡང་རྩ་ནས་བརླག་བཅུག་ཡ་ཡོད་མ་རེད་ད། འདི་ག་ལོག་ལ་ད་ཨིན་ཇིའི་རྩ་ལ་ཡ་བསྡད་བྱས་སོ་སོ་གི་བོད་པའི་གི་སྤྱོད་པ་ཡག་པོ་དང་གཤིས་ཀ་ གོམས་གཤིས་ཡག་པོ་འདུག་ད་ང་ཚོ་བརླག་འཇུག་ཡ་ཡོད་མ་རེད་ཅེས་ནས་ཞུ་གི་ཡོད་ར། རྣམ་པ་ཚོ་ལ་ཡ་གལ་ཆེ་ཤོས་དེ་ད་ང་ཚོ་ལས་ཀ་བྱེད་མཁན་གྱི་ལས་རོགས་ད་ཨིན་ཇི་དེ་འདྲ་ཡོད་ར། ང་མཚམས་མཚམས་ཁོང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ཁྱེད་རང་ཚོ་ག་འདྲ་འདུག་ལབ། ད་དཔེ་འདྲ་བྱས་ནས་ཡ་མཚན་པོ་ཞུ་ཡོད་ར། ད་ཉིན་གཅིག་ང་ཚོ་ཟ་ཁང་ནང་ལས་ཀ་བྱེད་མཁན་གྱི་ད་མ་བྱན་ཆེ་ཤོས་ཤོར་ཁོ་ཉིན་མོ་གཅིག་ང་ཚོ་ལས་ཀ་བྱས་བསྡད་དུས་གང་ནས་ད་མཐོ་ཤོས་ཤོར་སླེབས་བྱས་དཔེ་ད་ཝའིན་བོ་ཏོལ་ད་བི་ཡར་འདྲ་བོ་ད་འདི་ཉོས་བྱས་ཁྱེར་སླེབས་སོང་། དགའ་མདོག་ཁ་པོ་ཞུ་བྱས། ད་ཉིན་ད་རེས་ཁོང་ཚོ་དཀོན་མཆོག་གསུམ་ནང་ལ་ཡ་ཅིག་ག་རེ་ཡང་བཀྲ་ཤིས་གཏམ་བཟང་འདྲ་བོ་ཞིག་བྱུང་ར་བསམ་སོང་། ཨ་ལ་ད་ཡིན་ན་དཔེ་བྲིས་སུ་ལ་ད་ངའི་བུ་རྒས་པ་ནང་ནས་ཐོན་སོང་ས། ད་ཁོ་རང་ཁོ་ཐོན་ར། ངས་ལོ་ག་ཚོད་ལོན་པ། ལོ་19་ས། ད་ཁོ་རང་ཐོན་ར་ལ་ད་ངེད་ཀྱི་དཀའ་ངལ་དེ་རྫོགས་རེད་ལབ་ཡ་ཅོ། ད་ངས་ཁོ་ལ་སེམས་པ་ད་ཁོ་རང་ག་ཅིག་གི་ད་ལམ་ཁ་དེ་ག་ཤར་བསྐྱོད་བྱས་རེད་ལབ་ནས་དགའ་སྣང་བྱས་སོང་། ངས་ལན་པ། ད་འདིའི་དུས་ཚོད་དེ་ང་ལ་ཡ་ཤར་བ་ཡིན་ན་ལན་པ། ངས་ལན་པ། འདིའི་དུས་ཚོད་དེ་ང་ལ་ཡ་སླེབས་པ་ཡིན་པ་ཡིན་ན་ནི། ང་ལ་ཡ་དུས་ཚོད་སྡུག་ཤོས་དེ་ལན་པ། སྤུ་གུ་ཉལ་ཚར་ནས་འགྲོ་ཡ་གི་དུས་ཚོད་དེ་བཤད་དོན། ད་ངས་དུས་ཚོད་སེམས་པ་སྐྱོ་ཤོས། ངའི་མི་ཚེ་ནང་ལོགས་ལ་ད་ནོར་བུ་དགོས་འདོད་ཕུན་ཆུང་འདྲ་བོ་ཞིག་ད་མི་ལག་པ་ཤོར་སྐྱོ་འདྲ་བོ་ཞིག་ག་ཅེ་ང་ཚོ་ལ་རྒྱུ་ལ་ནི་རེད། དངུལ་ལ་ནི་རེད། ད་སྤུ་གུ་དེ་གལ་ཆེན་པོ་རེད། དེ་ནི་ཨིན་ཇི་ལབ་ཡ་དེ་ཚོ་སྤུ་གུ་དང་མཉམ་དུ་གཤིབ་ཡག་གི་དུས་ཚོད་ཤོར་ར། ཁོང་ཚོ་གི་ཇར་ནི་འདྲ་བོ་བརྩི་ཤེས་དོ། ད་ང་ཚོ་ཕ་མ་དང་སྤུ་གུ་མཉམ་དུ་གཤིབ་ཡ་དེ་ག་ལེ་ཤ་རུས་གཅིག་སྒྲིལ་དུ་བ་ནི་ཚེ་གཅིག་ལུས་གཅིག་ལ་ནི་ད་ང་ཚོར་དེ་འདྲའི་གི་གོམས་གཤིས་ཡག་པོ་ཤོར་བ། དེ་སོང་ཙང་ངའི་ཁ་ལོ་ད་ལྟ་ངའི་སྐད་ཆ་དེ་བཤད་དུས་ག་ནས་རྣམ་པ་ཁ་ཤས་ཀྱིས་ད་ཅོག་གི་ད་ག་ནང་ལ་འགྲོ་ས་ཞེས་བསམ་དགོས་ཀྱི་རེད། ད་ཡིན་ན་ངས་དེ་ཁ་ལོ་ན་དེ་འདྲའི་གི་བསམ་བློ་ད་ལྟ་ནས་ང་ཚོ་ཕ་མ་ཡིན་ནའི་རེད། སྤུ་གུ་ལོ་ཆུང་ཆུང་སླེབས་ཡ་ན་བླུག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་བོད་པ་གཅིག་གཉིས་ཡིན་པ་ནས་གཅིག་དངོས་གནས་ཕ་ཡུལ་གཅིག་པ། གཞིས་ཆགས་གཅིག་པ། ཁོ་དེ་ནས་ཡིན་ཟེར། འདི་ཅེས་མ་ཐག་ཅིག་རིགས་དང་རུས་གཅིག་སྐྱེ་དགོས་ཅི་མ་ཐག་ཚང་མ་ཕར་ཚུར་འཆམ་པོ་བྱེད། ལོ་ཆུང་ཆུང་དུས་ཚོད་འཆམ་པོ་བྱེད་བྱེད། ཁྱེད་རང་དེ་བྱས་ན་དྲང་པོ་དྲང་བཞག་ལབ་དགོས་ར། ད་ང་ཚོ་བོད་པའི་གི་ཅིག་བདེན་མཐའ་གསལ་ཡ་འགྲོ་ད་ཐག་རིང་པོ་དཔེ་ར། ད་ང་ཚོ་བོད་པའི་མི་མང་པོ་ཅིག་ད་དཔེ་བཞག་ན་རྒྱ་གར་ཁུལ་དུ་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ། ཨ་ནི་ལས་ཀྱི་སློབ་གྲྭ་ལ་དགེ་རྒན་མེད་པ་ཆགས། སློབ་ཕྲུག་མེད་པ་ཆགས། བོད་ནས་ཚུར་སླེབས་མཁན་ད་ཉུང་ཉུང་མང་པོ་ཅིག་ཕྱི་རྒྱལ་ལ་དམིགས་བསལ་དུ་ང་ཚོ་ཧྥ་རན་སི་ལ་ད་མི་དེ་འདྲ་མང་པོ་སླེབས་འདུག་ད་ང་རང་ཚོ་མི་རབས་རྒན་པ་དང་ཨ་ནི་མི་རབས་བར་ཚ་ལ་དེ་བར་དུ་གི་ད་དེ་འདྲ་བོ་ཅིག་ར། ད་ལམ་སྟོན་བྱེད་མཁན་འདྲ་ང་རང་ཚོ་ལོ་ཚད་ར། ད་ང་རང་ཚོ་ངོས་ནས་བསམ་བློ་དེ་འདྲ་བཏང་བྱས། བསམ་བློ་དེ་འདྲ་བཏང་བྱས་ད་ལྟ་ནས་འདི་དུས་གཅིག་དངོས་གནས་ཕན་ཐོགས་ཡ་ལས་ཀ་དེ་ཐིགས་པ་བསགས་པའི་རྒྱ་མཚོ་འདྲ་བོ་བྱས་འདུག་ན། མ་འོངས་པ་དངོས་གནས་བོད་གཞུང་ཡིན་ནའི་ག་རེ་ཡིན་ནའི་ཅིག་ལས་ཀ་བྱེད་ཡ་དང་ག་རེ་ཡིན་ནའི་ཅིག་བྱེད་ཡ་སྟབས་བདེ་པོ་ཡོང་པ་བྱས་ནས་ངས་དངོས་གནས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ར། ད་ང་ཚོ་ལ་ཡ་ཡོད་རྒྱུ་སྤྱོད་པ་ཚང་ད་ཡིན་ནའི་ང་ཚོ་མི་ཁ་ཤས་ཀྱིས་ད་ཨིན་ཇིའི་བྱེད་སྟངས་འདྲ་བོ་བྱེད་ཀྱི་འདུག་ད་ངས་དཔེ་འདྲ་བོ་བཞག་པ་ཡིན་ན་ད་ང་ཚོ་རོགས་པ་འདྲ་བོ་འདི་ད་དུས་བཟའ་ཚང་འདྲ་བོ་ཆ་བཞག་ན་ད་བཟའ་ཚང་ད་ནང་ནས་འཇོན་པ་འདྲ་བོ་ལ་ད་སྤུ་གུ་ནང་ནས་འཇོན་པ་འདྲ་བོ་བྱས་ད་ཁྱོ་ག་མ་བཟོས་ནས་ད་སྐྱེ་དམན་འདི་གི་དཔེ་དོན། དཀའ་ལས་ལོ་ནས་ལོ་དཀའ་ལས་བརྒྱབ་བྱས་ད་ཁྱོ་ག་ལ་ཡ་ཡིད་ཆེས་བྱས་བྱས་ད་རང་ཕྱི་རྒྱལ་ལ་ཡ་རྒྱུགས། མ་འོངས་པ་སྤུ་གུ་གི་ད་མི་ཚེ་དེ་ང་ཚོ་ཕྱི་རྒྱལ་ལ་ཡ་ཡིན་དུས་ག་ནས་ང་རང་ཚོ་ངོས་ནས་ད་ཧུར་ཐག་པ་ཐག་བྱས་བྱས་ད་སོ་སོ་ནང་གི་མ་རྩ་ཡིན་ནའི་ག་རེ་ཡིན་ནའི་དེ་ཚོ་གཡུག་བྱས་པ་ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་བཏང་མཁན་མི་དེ་ཚོ་ལ་ཡིད་ཆེས་བྱས་བྱས་ཡིན་ནའི་འདི་བར་དུ་སྐད་ཆ་འཕྲོས་བྱས་ཨ་ནི་ཡང་ཕྱི་རྒྱལ་བཏང་མཁན་མི་དེ་ཚོ་ལ་ད་ཁྱེད་རང་ཚོ་མ་རྩ་མེད་པའི་ད་སྐྱེད་ཀ་ཆེན་པོ་ཅིག་རག་གོ་ར། གནམ་ནས་ཟ་སྐྱོ་རོ་ཞིག་ད་མི་རེ་རེ་བཏང་དུས་ངོས་ནས་དངུལ་ཞིག་ད་ཕོན་ཆེན་པོ་ཞིག་ལེན་གོ་ར། ཁྱེད་རང་ཚོ་ངོས་ནས་ད་མི་གི་མི་ཚེ་ཞིག་བཟོ་གོ་ར། ཁྱེད་རང་ཚོ་བཏང་མཁན་དེ་ཚོ་ཡིན་པ་ཡིན་ནའི་ཡག་པོ་བཏང་རོགས་བྱེད། མི་བཏང་ཡ་དེ་ཚོ་ཧུར་ཐག་པ་ཐག་ཡག་པོ་བྱས་ནས་ལོ་ཆུང་ཆུང་དེ་ཚོ་དམིགས་བསལ་བཏང་དུས་ངོས་ནས་གང་གཟབ་གཟབ་བྱས་དུས་ཚོད་ལ་བཏང་། ཨ་ནི་དངུལ་འདུག་འབུམ་5་ཁྱེར་ཤོག་ཨ་ནི་དེ་རྗེས་ལ་ཡ་བཏང་གི་རེད། ད་ལ་ཡང་ཅོག་ང་ག་དུས་འགྲོ་ཡ་ལ་ར། ད་ཟླ་བ་3་རྗེས་ལ་འགྲོ་ཡ། ད་ཡང་ཟླ་བ་3་རྗེས་ག་དུས་འགྲོ་ཡ། ཟླ་བ་10་རྗེས་ར། ཨ་འདི་འདི་བྱེད་དོན་ཁ་ཤས་སློབ་གྲྭ་གཡུག་ཨ་འདི་བྱས་ནས་མང་པོ་ལ་སེམས་ཁྲལ་བྱས། ཨ་ནི་ཕ་མ་དེ་ཚོ་དངུལ་གྱི་བུ་ལོན་གྱི་སྐྱེད་ཀ་འཕར་མང་པོ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་སྐད་ཆ་འཕྲོས་ཤོར་འགྲོ་དུས་བྱ་བ་བྱེད་ད་མི་བཏང་མཁན་དེ་ཚོ་ནས་ཡག་པོ་བཏང་། དུ་བ་ལ་ཡ་ལོ་ཆུང་ཆུང་དེ་ཚོ་ལ་ཡ་དངོས་གནས་སེམས་ཁམས་དང་དེ་འདྲ་ལ་ཡ་དཀའ་ངལ་མ་འཕྲད་པ་བྱེད་བྱས། ད་ཡིན་པ་ཡིན་ནའི་ད་མི་བཏང་མཁན་སྐད་ཆ་འགྲོ་ཞིག་བར་དུ་ལ་འདུག་སེ་འཕྲོས་སོང་ར། ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕ་ནས་ག་འདྲ་བྱས་པ་ཡིན་ནའི་ང་ཚོ་མི་ལ་ཡ་བསམ་བློ་བཏང་བྱས། བསམ་བློ་རྒྱ་ཆེན་པོ་བཏང་བྱས། བསམ་བློ་གཏིང་ཟབ་པོ་བཏང་བྱས་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ར། གང་ཡིན་ཞུས་པ་ཡིན་ན་ད་ནང་ན་ནས་འཇོན་པ་ཅིག་ད་ཕྱི་རྒྱལ་ལས་ཀ་བྱེད་ར། ད་ཁྱོ་ག་འདྲ་བོ་ཞིག་ནས་ག་རེ་ཡིན་ནའི་བྱེད་ར། ཨ་ནི་ཕྱི་རྒྱལ་ལས་དེ་ལས་དུས་ངོས་ནས་དཀའ་ངལ་འདྲ་བོ་འཕྲད། ཨ་ནི་དེ་ལས་དུས་ངོས་ནས་སྐྱོ་རོགས་སྡུག་རོགས་ལ་ནི་ཡང་ཁ་ཤས་དུ་བ་དགའ་རོགས་འདྲ་བོ་ཆགས་ནས་ཡང་ཅིག་སྐྱེ་དམན་སྤུ་གུ་ཡོད་སྐྱོར་ད་དུ་བ་ལ་དགའ་རོགས་ཆགས། ག་འདྲ་ཡིན་ནའི་ཅིག་འདྲ་བོ་ཆགས། ཨ་འདི་འདྲ་བོ་བྱེད་དུས་ཁ་ཤས་ཀྱིས་དཔེ་དོ་ཟ་མ་བུ་ཕྲུག་དེ་ཡ་མེད་བཏང་བྱས་ཚུལ་མ་འཐེན། ཨ་ནི་ག་རེ་བྱས་ནས་ད་མི་འདྲེ་ཉེ་དུ་ཅིག་སོ་སོ་སླེབས་ས་ཅིག་ལ་ཡ་སླེབས་སོང་བསམ་ཡ་མེད་བཏང་། ཡང་མི་རེ་ཟུང་ཁ་ཤས་ཅིག་གིས་ད་ཡང་ཕྱི་རྒྱལ་ལ་ཡ་སླེབས་བྱས། ད་དཀའ་ལས་རོ་ར་སྐྱེ་པེ་ཤག་རྒྱག་ཚད་ཅིག་བཟོས་བྱས་ད་ཚུལ་མ་ཡིན་ན་ཕར་རང་ཅག་འགྲོ་གི་ཡིན་ལ། ད་དམིགས་བསམ་བཏང་ད་འདྲ་མ་འདྲ་ཡོད་རེད་བ། བསམ་བློ་འདྲ་མ་འདྲ། ད་ཡིན་ནའི་ང་རང་ཚང་མ་ཡོང་མཁན་ང་རང་ཚོ་རེད། ག་རེ་བྱས་ན་ང་རང་ཚོས་བཟོ་རྒྱུ་ར། ད་འདི་ང་ཚོ་དཔེ་དེ་སྒང་ནས་དཔེ་དེ་བཀའ་རྒྱ་བྱས་ཁྱོད་ཕྱི་རྒྱལ་འགྲོ་སོང་འདི་སོ་སོ་རང་གི་རང་ཐག་བཅད་ནས་སླེབས་རྒྱུ་རེད། བཏང་མཁན་ལ་དངུལ་སྤྲད། དུ་བ་ལ་འགྲོ་སོང་མང་པོ་བཏང་སླེབས། མི་མང་པོ་དཀའ་ངལ་འཕྲད། ཁ་ཤས་སེམས་ཁམས་དཀའ་ངལ་འཕྲད་མང་པོ་ཡོང་གི་རེད་བ། ད་ཡིན་པས་ན་ང་ཚོ་ཕྱི་རྒྱལ་ལ་ཡ་སླེབས་དུས་ག་ནས་ད་སླེབས་པའི་བཀོད་པའི་ལས་དེ་ཐར་ཐབས་དཀའ་ལ་རེད་བ། སོ་སོ་ལས་ལ་བཀོད་དུས་དེ་སླེབས་དུས་དེ་ལ་ཡ་ང་ཚོ་རབ་དང་རིམ་པ་བསམ་བློ་མཚམས་མཚམས་འདི་བཏང་རྗེས་ད་ས་ཕག་མ་སུ་ནི་རྩིག་པ་ཐག་ཐག་ ད་ལྟ་ནས་རྩིས་བྱས་འགྲོ་ཡ་ཤོར་བ་ངས་གལ་ཆེན་པོ་དང་འདི་བྱེད་དུས་ཀ་ནས་ཡག་གི་ཕྱོགས་དེ་ཡང་ཨིན་ཇིའི་སྨན་རྩྭ་ནས་ལེན་དགོས་ཡ་གར་ཏོ་སྡུག་གི་ཕྱོགས་ལེན་མ་དགོས་ཡ་དེ་ཚོ་ག་རེ་ཕ་མ་དང་སྤུ་གུ་མཐུན་གཤིས་མཐུན་ལམ་འགྲོ་ཨ་ནི་དམིགས་བསལ་བཟའ་ཚང་ད་འདུག་ར། ཕྱི་རྒྱལ་སླེབས་དུས་ཕྱི་རྒྱལ་འགྲོ་ཆོག་ལ་དུས་ན་བཟའ་ཚང་དེ་ཚོ་ཁ་ཁ་ཆེ་བོ་ར། ད་ཕྱི་རྒྱལ་སླེབས་དུས་ན་གསེར་མདོག་ཁུ་ཆེ་ཆོག་ལོ་ད་30་ཡིན་ན་ལོ་20་ནང་འགྲོ་ཡ་ཆོག་ལོ་50་ཡིན་ན་30་ནང་འགྲོ་ཡ་ཆོག་ད་དཔེ་དེ་གཞོན་གཞོན་ཚོ་ཀོ་ལེཇ་ལ་བེག་ལས་རྒྱུ་ལོ་ཆེ་དོན་དུ་བ་ལ་ཡ་ཅིག་ས་སྐྱོ་རོགས་སྡུག་རོགས་ག་རེ་ཅིག་ཅིག་ལབ་ཅེ་ཡང་བཟའ་ཚང་མ་ཁོ་འཁྲུག་འགྲོ་གོ་ར། དེ་ཆེད་དུ་ཕ་ནང་ལ་རང་བཞིན་སྡུག་བསྔལ་རྒྱུ་ར། ད་དོན་ཚོ་ཕྱི་ཡ་ཁྱེད་མ་ཏང་ཚོ་ཕྱི་རྒྱལ་ལས་ར་ཡ་མེད་རོ་འགྲོ་ལས་ཆོག་དོན་ཚོ་མ་བྱེད་ཅེ་ང་རང་ཚོ་མི་སོ་སོ་སོ་ཅིག་ཡོད་རོ། རྒྱུད་པ་སོ་སོ་གི་རིགས་སོ་སོ་ཚེ་གཅིག་ལུས་གཅིག་ལས་ན་གཅིག་བྱེད་དོན་དེ་འདྲ་བྱས་པ་ནི་ཡག་པོ་མི་འདུག་ཡ། འོང་དོན་ཚོའི་རིགས་དོན་ཚོ་ད་ང་ཚོ་ཕྱི་རྒྱལ་ནས་ཟེར་ནས་ལྟ་ཡ་ཡོད་མ་རེད། གཞན་པའི་ང་རང་ཚོ་བོད་པ་ལ་ཡ་གྱོང་ཁོ་རེ་ཡོད་མ་རེད། སྡུག་རེ་ཡོད་རེད། སྙིང་རེ་ཡོད་རེད། བྱས་ཙང་ང་ཚོ་དམིགས་བསལ་གྱི་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་ང་རང་ཚོ་ངོས་ནས་བསླབ་བྱ་གི་དམིགས་བསལ་ལོ་ཆུང་ཆུང་དེ་ཚོ་ད་ངས་ད་ལྟ་སྐད་ཆ་རིང་པོ་ཆགས་འགྲོ་འདུག་ཁྱེད་རང་ཚོ་ངོས་ནས་བསམ་བློ་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་ང་རང་གི་ད་ཅིག་སེམས་ནང་ལོགས་ལ་ཡ་བསམ་སྐྱོ་སྐད་ཆ་ཅིག་ད་ཅིག་དོན་དག་ཡོད་རུང་མེད་རུང་རྣམ་པ་ཚང་མའི་མདུན་ལ་ཡ་ད་ཅིག་སོ་སོའི་སྙིང་གཏམ་དང་ཅིག་བཤད་ཡིན་ལ་དོན་འདི་དུས་ངོས་ནས་ཕན་པའི་སྐད་ཆ་ནི་ཉར་རོགས་བྱེད། འདི་ལས་མ་འགྲིག་པ་འདྲ་པོ་དང་ཁ་རྡུང་བཟོ་རེད་དེ་ད་སྙིང་ཁུང་རུས་པའི་གཏིང་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། དམིགས་བསལ་གྱི་ད་ངའི་བརྙན་ཐུང་དང་བརྙན་ཐུང་ཚོ་ཚང་མ་ལོགས་ལ་ཡ་ཁ་སང་འདི་ལ་ཡ་ཁྱེད་རང་ཚོ་ངོས་ནས་སབ་སི་ཀ་རའིབ་ཞིག་དང་དཔེ་མི་སྲིད་མང་པོ་ཕར་བཞག་རོགས། ཨ་ནི་ཅིག་བི་ཌི་ཡོ་བཟོས་ནས་སྐད་ཆ་ལ་ཡ་ཅིག་དོན་དག་ཡོད་ན་མེད་ན་མི་དེ་ཚོ་དགའ་མོས་བྱས་བྱས་ཅིག་ལྟ་གི་འདུག་ཨ་ནི་མཆན་དེ་ཚོ་ནས་ཡག་ཐག་ཆོད་བྲིས་འདུག་བྱས་ཙང་རྣམ་པ་ཚོ་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་ན་གང་ཐུབ་ཐུབ་ཅིག་འགྲེམས་སྤེལ་གནང་རོགས་གནང་། ད་ང་རང་སྐད་ཆ་བརྗོད་གཞི་ཡ་ཙམ་མ་ཙམ་ཕར་འགྲོ་ཚུར་འགྲོ་རབས་བྱེད་འདུག་ར། ད་ཡིན་ན་ཡང་ང་རང་ངོས་ནས་ཅིག་གང་བསམ་པ་ཅིག་ད་གང་ཐུབ་ཐུབ་ཡག་ག་ཅིག་ང་རང་སེམས་ལ་ཡ་ཅིག་བསམ་སྐྱོ་ཤོར་ར། འདི་ངས་རྣམ་པ་ཚོ་མདུན་ལ་ཡ་འདུག་བྱས་ནས་མ་བཤད་བཞག་ཡིན། བྱས་ཙང་རྣམ་པ་ཚོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས། ཨ་ནི་གཟུགས་པོ་ལ་བདག་པོ་ཡག་པོ་ཡོད། ཨང་དང་པོ་དེ་གཟུགས་པོ་དང་གཟུགས་པོ་བདག་པོ་ཡག་པོ་རྒྱབ། གཟུགས་པོ་བདག་པོ་གཟུགས་པོ་དེ་མེད་ན་ཚ་ཚར་ད། རྒྱུ་དཀའ་ལས་མང་པོ་སྐྱོ། པེ་ཤ་སྒོར་མང་པོ་སྐྱོ་ཅིག་ཅིག་ཅིག་ཇུ་མ་སོ་སོའི་སྤུ་གུ་དང་ཚང་མ་ཡག་པོ་ར་ཆ་ཧྲ་ཏག་ཏག་ར་ཆ། མེ་ཏོག་ལ་མ་སོན་ནི་ཡག་འདུག་ཟེར། རྒྱལ་སའི་མེ་ཏོག་ཤར་བ་དང་ཨ་ནི་ཕ་མ་འགྲོ་རེ་ཡང་དུས་ཚོད་འདི་ལ་འོ་བྱས་ཙང་བཟའ་ཚང་བར་ལ་བརྩེ་དུང་ལ་ནི་ཨང་དང་པོ་དེ་འཕྲོད་བསྟེན་ལ་བདག་པོ་ཡག་པོ་བྱེད། ཁ་ལག་དུས་ཚོད་ལ་ཟ། དུས་ཚོད་ལ་ཉལ། ངལ་གསོ་ཡག་པོ་རྒྱབ། ཅིག་ང་ཚོ་ད་རྒྱ་གར་དང་དེ་འདྲ་བསྡད་རྒྱུ་རོ་ཡོད་མ་རེད་བ། ཕྱི་མིའི་ལུང་པ་ལ་དུས་ཞེ་དབང་དང་དུས་འདི་ག་རེ་ནི་དཀའ་ལས་ཁག་པོ་རེད། རྣམ་པ་ཚོ་སྐྱིད་པོ་བྱས་ནས་བསྡད་རོགས་གནང་། ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་བོད་མི་ཚང་མ་ས་ཕྱོགས་ག་པར་བསྡད་པ་ནས་བྱ་བ་ལམ་འགྲོ་དང་ནི་སྐྱིད་པོ་ཡོང་བ་ཤོག་ཟེར་ནས་ཞུ་ཡ་ཡིན། རྗེས་མའི་ལེ་ཚན་ནང་ལོགས་ལ་ཡང་བརྗོད་གཞི་ག་འདྲ་ཅིག་ལ་བཤད་འོ་ད་ཅིག་ནི་ག་ལེ་ག་ལེ་ཐུག་གི་ཐུག་གི་བྱ་བ་རྣམ་པ་ཚོ་ད་ངའི་སྐད་ཆ་རིང་པོ་རབ་ཆགས་སོང་། ཚང་མ་ལོ་སྐུ་གསུང་ཐུགས་ཅག་གནང་དགོས། སབ་སི་ཀ་རའིབ་དང་ལའིཀ་བྱས་ཕྲན་བུ་མ་བྱས་པ་བྱེད་རོགས་གནང་། བྱེད་རེ་བྱེད་ཡོང་། ཐུགས་རྗེ་ཆེ། རྗེས་མ་ལེ་ཚན་མཇལ་འོང་། ཐུགས་རྗེ་གནང་གོ།